འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བསྡད་པ་གཅིག་ཅི་རེད་ཟེར་ཙམ་པ་དང་། ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གསང་བའི་ལས་དོན་དེ་འདྲ་བྱེད་མཁན་གྱི་ཚན་རིག་པ་10། ད་གར་སོང་ཆ་མེད་སོང་བའི་གི་གླེང་སློང་ཆེན་པོ་ར་གཅིག་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ད་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གསང་བའི་ལས་དོན་བྱེད་མི། ད་ཚན་རིག་པ་10། ད་གར་སོང་ཆ་མེད་སོང་བའི་གི་གནད་དོན་དེ་གླེང་གཞི་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་གར་སོང་ཆ་མེད་ཟེར་དུས་ཙང་ད་བོར་བརླག་སོང་ནས་ད་ཡང་མིན་ན་ཤི་ཚར་རེད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གནས་ཚུལ་ཧ་མ་གོ་བའི་ཐོག་ནས་གླེང་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་གི་དེ་ཚོ་ཚང་མ་དེ་ཚན་རིག་པ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཚོ་བོར་བརླག་དང་ཨ་ནི་ཡང་མིན་ན་ཤི་ཡོད་རྒྱུ་དང་ད་གནས་ཚུལ་གང་ཡང་མི་ཤེས་པའི་གི་དེ་འདྲ་གི་གནས་ཚུལ་དགོངས་རྒྱུ་འདྲ་དེ་ཁོ་རང་ཚོ་གི་དུས་ཚོད་དེ་འདྲ་ཡིན་ན་ཁྱད་པར་མང་པོ་འདྲ་ཅིག་ཡོད་པ་བཤད་བསྡད་ཀྱི་འདུག་ཁ་ཤས་2023། དེ་ནས་ཁ་ཤས་2024། ཁ་ཤས་2025། ད་མང་བ་དེ་གཙོ་བོ་དེ་2024་ནང་ལོགས་ནས་གར་སོང་ཆ་མེད་འགྲོ་རྒྱུ་གི་གནད་དོན་ཞིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙམ་པ་ད་ཁོང་ཚོ་10་དེ་ནི་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་ད་ཧ་ཅང་གི་གནད་འགག་ཆེ་བོ་གི་ལས་ཀ་གལ་ཆེན་པོ་ཟེར་དུས་ཙམ་པ་གསང་བའི་གི་ལས་དོན་དང་འབྲེལ་བའི་གི་རྒྱལ་ཁབ་ཀྱི་ལས་ཀ། དེ་ནས་དེ་བཞིན་གྱི་ད་ཆི་ཟེར་གི་རེད་གོ་ཅིག་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་གི་གསང་བ། ད་ཁོ་རང་ཚོ་གི་ཚན་པ་དེ་འདྲ་ངེས་ཅན་གཅིག་གི་མ་གཏོགས་གཞན་པ་གི་ཤེས་མི་ཆོག་ཡ་གི་ཧ་ཅང་གི་དམ་དྲག་ཆེ་བའི་གི་ད་ལས་ཀ་དེ་འདྲ་གི་རིགས་བྱེད་མི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དཔེ་འདྲ་ཆ་བཞག་པ་ཡིན་ན་འདི་ཚོ་ནང་ལོགས་ལས་ཁོ་རང་ཚོ་གི་ཨ་མི་རི་ཀ་གི་གནམ་དམག་དམག་དཔུང་དེ་འདྲ་གི་དམག་དཔོན། ད་རྒན་ཡོལ་ཞུས་པ་དེ་འདྲས་ཡོད་ས་རེད། ད་དེ་གཙོ་བོ་དེ་གནམ་དམག་དང་འབྲེལ་བའི་གི་ཚན་རིག་གི་ལས་ཀ་ལས་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དེ་བཞིན་གི་ད་འཛམ་གླིང་ནང་གྲགས་ཆེ་བའི་གི་ཆི་ཟེར་གི་རེད་གོ་ཅིག་པར་སྣང་ཁང་ལ་བརྟག་ཞིབ་བྱེད་རྒྱུ་དང་གནད་དོན་དང་འབྲེལ་བའི་གི་ཐོག་ནས་བཤད་བསྡད་པའི་གི་ད་ཚོགས་པ་ན་ས་ལབ་ཡ་འདིའི་གི་ཨ་ནི་ཅིག་དམིགས་བསལ་གི་ཚོགས་མི་གཉིས་དེ་འདྲ་ཡོད་བསྡད་པ། དེ་བཞིན་གི་ཨ་ནི་ཅིག་སྐྱེ་དངོས་གི་རིག་པ་གི་ཚན་རིག་པ་དང་། དེ་བཞིན་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་བར་སྣང་ཁང་གི་ཚན་རིག་པ། ད་གཟའ་སྐར་གི་དེ་འདྲ་གི་ཐོག་ལ་ཚན་རིག་པ་ཞིག་ཡོད་ན་འགྲིག་གི་མི་འགྲོ། གཟའ་སྐར་སྐར་རིག་པ་འདྲ་ལབ་རྒྱུ་ན་འགྲིག་གི་མི་འགྲོ། དེ་འདྲ་བྱས་དེ་དང་མཉམ་དུ་ལ་ཨ་ནི་རྫས་སྦྱོར་དེ་འདྲ་དང་འབྲེལ་བའི་གི་ཚན་རིག་པ། ད་མདོར་བསྡུས་པ་ཡིན་ན་འདི་ཚོ་གི་ཚན་རིག་པ་དེ་ཚོ་ཡིན་ན་ནི་ཚན་རིག་དང་འབྲེལ་བའི་གི་ལས་ཀ་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲ་བྱེད་མཁན་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་མི་10་ནང་ལོགས་ནས་གཉིས་དེ་བུད་མེད་རེད་ཤག་དེ་ནས་བརྒྱད་དེ་ད་བུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་རང་ཚོ་ཨ་ནི་ཅིག་གར་སོང་ཆ་མེད་འགྲོ་རྒྱུ་གི་གནད་དོན་དེ་བྱུང་ནས་དེ་ནས་ཁ་རྩང་ད་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་གི་གསར་འགྱུར་གསར་འགོད་བྱེད་མཁན་གྱི་ད་དྲུང་ཆེན་ཅིག་མི་འདུག་བུད་མེད་ཅིག་དེའི་གི་གནད་དོན་དེ་དང་འབྲེལ་བའི་གསར་འགོད་པ་གི་དྲི་བ་གཏོང་དུས་དེ་ཨ་ནི་དེ་ཚོ་གར་སོང་ཆ་མེད་སོང་ཡོད་པ་དེ་ངོས་ལེན་བྱས་པ། ཡིན་པ་ཡིན་ནའི་དེ་ཚོ་གར་སོང་ཆ་མེད་སོང་བའི་གི་རྒྱུ་མཚན་དེ་ད་ཞིབ་ཕྲ་གི་གནས་ཚུལ་དེ་འདྲ་ཡིན་ན་ད་ལྟ་གང་ཡང་ཐོན་མེད་པ་མ་ཟད་པའི་གི་ད་ལྟ་གི་ཨ་མི་རི་ཀ་གི་སྲིད་གཞུང་འདི་གི་ངོས་ནས་ཨ་ནི་དེ་ཚོ་ཨ་ནི་ཅིག་གནད་དོན་ག་རེ་ཡིན་མིན་ཁོ་རང་ཚོ་གི་ཅིག་རྩད་གཅོད་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ནས་མདོར་བསྡུས་པ་ཡིན་ན་ད་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ཚན་རིག་པ་10་ཨ་ནི་ཅིག་2023་ནས་བཟུང་དེ་ནི་གར་སོང་ཆ་མེད་སོང་རྒྱུ་ད་བོར་བརླག་སོང་ནས་ཅིག་ག་པར་ཕྱིན་རེད། རྒྱལ་ཁབ་གཞན་པ་སོང་རེད། ཡང་ན་ཤི་ཚར་རེད་ཟེར་རྒྱུ་གི་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཐོན་མེད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱས་ད་དེ་ཚོ་གི་ལས་ཀ་གཙོ་བོ་གསང་བའི་གི་ཟེར་ཡོང་དུས་ཙམ་པ་ཨ་མི་རི་ཀ་གི་རྡུལ་ཕྲན་གི་ལས་ཀྱི་ནང་ཚ་ལྷག་པར་དུ་རྡུལ་ཕྲན་གི་ད་མཚོན་ཆ་དང་དེ་འདྲ་དང་འབྲེལ་བའི་གི་ལས་ཀ་བྱེད་མི་ཡོད་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གོང་ཞུས་ད་ལྟ་བར་སྣང་ཁང་གི་ཨ་ནི་ཅིག་གསང་བའི་གི་ལས་དོན་འཁོར་སྐར་འདྲ་དང་ད་དེ་འདྲ་གི་རིགས་མང་པོ་ཡོད་པ་དེ་ཚོ་དང་འབྲེལ་བའི་གི་ལས་ཀ་བྱེད་མཁན་ཡོད་བསྡད་པ། དེ་ནས་དེ་བཞིན་གི་ད་རྫས་སྦྱོར། དེང་རབས་ཀྱི་འཕྲུལ་ཆས་དང་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་རྫས་སྦྱོར་བྱེད་མཁན་གྱི་ཚན་རིག་པ་དེ་ཚོ་ཨ་ནི་ཅིག་ཧ་ལས་པ་གི་གནད་འགག་རང་བཞིན་ཅན་གྱི་རེད་ཡོང་དུས་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ལས་ཀ་བྱེད་མཁན་ད་དེ་ཚོ་གི་ལས་ཀ་རིགས་ནང་ལོགས་ཡིན་ན་དབྱེ་བ་མང་པོ་ཡོད་པ་ནང་ལོགས་ནས་ད་དེ་ཚོ་གི་རིགས་དེ་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཡིན་ནའང་ ཨ་ནི་ཅིག་ཧ་ལས་པ་གི་གསང་བ་དང་གནད་འགག་ཆེན་པོ་གི་ལས་ཀ་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ཚོ་ཨ་ནི་ཅིག་འདི་འདྲའི་ཆགས་རྒྱུ་དེ། ད་ག་ཚོད་གནད་དོན་ཅིག་མེད་པ་ཡིན་ན་ཁོ་ཨ་ནི་ཅིག་གར་སོང་ཆ་མེད་འགྲོ་རྒྱུ་འདྲ་ད་ཅིག་ཤི་ཡོད་ན་ཤི་ཡོད་རྒྱུ་ཟེར་ནས་ཡོངས་གྲགས་ཀྱི་ཁོ་རང་ཚོ་ཚང་མ་ལ་ནང་མི་ཡོད་རྒྱུ་རེད། དེ་ནི་གཉེན་ཉེ་ཚན་ཡོད་རྒྱུ་རེད། ཚང་མ་ཧ་གོ་ཡ་ཅིག་ཆགས་ལེ་རེད་བ། ཡིན་པ་ཡིན་ནའི་ད་དེ་འདྲ་གང་ཡང་མེད་པའི་གི་གནས་ཚུལ་ཅིག་བྱུང་བ་དེ་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་གསལ་པོ་ཅིག་ཆགས་འོང་དུས། ད་དེའི་གི་རྒྱབ་ལོགས་ལ་གནས་ཚུལ་ཡག་པོ་ཅིག་མེད་པ་དེ་ཏན་ཏན་ཅིག་ཡིན་པ། ད་གནས་ཚུལ་ཡག་པོ་མེད་པ་དེ་དེ་ནི་ཁོ་རང་ཚོ་གི་ད་ཅིག་རྒྱལ་ཁབ་ཀྱི་ལས་དོན། དེ་འདྲའི་ཁྲིམས་འགལ་གྱི་ལས་ནས་ཡང་ན་རྒྱལ་ཁབ་ཀྱི་ཅིག་འདྲ་མི་འདྲ་བྱས་ནས་ཅིག་བསད་རྒྱུ་དང་དེ་འདྲ་བྱས་རེད་ག་ག་རེ་བྱས་ཟེར་དེ་ནི་ད་རང་བཞིན་གྱི་གནད་དོན་ཆགས་ཀྱི་ཡོད་པ། ཡང་མིན་ན་ད་མི་སྣ་གལ་ཆེན་པོ་དེ་འདྲ་ལས་ཀ་གལ་ཆེན་པོ་དེ་འདྲ་བྱེད་མཁན་ཅིག་ཡིན་ན་རྒྱལ་ཁབ་ཀྱི་གནད་དོན་དེ་ཚོ་མི་ཤེས་པ་ཅིག་ཕལ་ཆེར་ཡོང་རྒྱུ་མེད་པའི་གནད་དོན་རེད་དེ་ཡོད་རེད་བ། དེ་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་དུས། རེད་དེ། ད་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་ན་ཨ་ནི་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ལས་ཀ་ངན་པ་བྱས་པ་དེ་བརྟེན་ནས་རྒྱལ་ཁབ་ཀྱི་ཡིན་ན་ཉེས་པ་གཏོང་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་དུས་ཡོངས་གྲགས་ཀྱི་དེ་འདྲ་རེད་ན་ལས་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་གང་ཡང་ཅིག་མེད་པ་གར་སོང་ཆ་མེད་འགྲོ་རྒྱུ་དེ་གནས་ཚུལ་ཡག་ག་ཅིག་མ་ཡིན་པ་སྡུག་པ་ཅིག་ཏན་ཏན་གྱི་དེ་གི་རྒྱབ་ལོགས་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གླེང་གཞི་ཆེན་པོ་ཅིག་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཤུགས་གནས་སོན་སོང་ང་ཚོ་ཉང་ཏག་ཏག་ཡར་ལོག་སྐྱོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།